ཨ་རི་རླུང་འཕྲིན་ཁང་གི་ཁ་བའི་མི་གླེང་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཁ་བའི་མི་གླེང་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་བསྟན་འཛིན་དབང་འདུས་ཡིན། ད་རེས་ཀྱི་ང་ཚོའི་ཁ་བའི་མི་གླེང་ལེ་ཚན་ནང་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་སྐོར་ལ་དགེ་བཤེས་ལགས་ཁོང་རང་ཉིད་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། དགེ་བཤེས་ལགས་ཐོག་མ་དེ་ང་ཚོའི་ཁ་བའི་མི་གླེང་ལེ་ཚན་ནང་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཡང་དགེ་བཤེས་ལགས་དང་ཐོག་དེ་ངས་བཀའ་འདྲི་མ་ཞུས་གོང་ལ་འདི་ཞུ་སྙིང་འདོད་སོང་། དགེ་བཤེས་ལགས་རོ་ཆ་མཚོན་པ་རེད། ད་བོད་པའི་སྤྱི་ཚོགས་ནང་ཕྱག་ལས་མང་པོ་གནང་ཡོད་རེད། ད་ག་ནང་བཞིན་གྱི་གོང་ས་མཆོག་གི་གསུང་སྒྱུར་དང་དེ་འདྲ་ལོ་མང་པོ་ཞིག་གནང་ཡོད་རེད་བ། དེ་ཡིན་དུས་ད་སྤྱི་བཏང་གི་ད་དགེ་བཤེས་ལགས་འདུག་སེ་ངོ་སྤྲོད་གནང་དགོས་ཡ་དེ་འདྲའི་དམིགས་བསལ་ཆགས་ཀྱི་མི་འདུག་བསམ་གྱི་འདུག་ད་མི་ཚང་མས་མཁྱེན་གསལ་རོ་རེད། ད་ཡིན་པ་ཡིན་ན་ད་རེས་ཀྱི་ང་ཚོའི་ལེ་ཚན་འདི་དང་སྟབས་བསྟུན་བྱས་ཡང་དགེ་བཤེས་ལགས་ཀྱི་འཁྲུངས་ཡུལ་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་ཆུང་དུས་ཀྱི་སློབ་སྦྱོང་གི་བརྒྱུད་རིམ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ང་སྐྱེས་ས་བོད་རང་ལ་སྐྱེས། ད་འབྲོག་པ་རེད། ལགས་སེ། སྟོད་མངའ་རིས་ཀྱི་ས་ཆ་ཡག་ར་ཟེར་ས་དེ། ཨ་ལས་ལགས་སེ། ཆུང་ཆུང་ཞིག་རེད། ད་སྒེར་རྩེ་དང་གཞུང་པ་དང་དེ་ཚོ་ཉེ་པོ་ཉེ་པོ་རེད། ལགས་སེ། དེ་ལ་སྐྱེས། ཨ་ནི་ཆུང་ཆུང་སྐབས་ནས་ད་ངའི་ཨ་ཞང་ལ་དམ་པ་དེ་བོད་ཡིག་ཨོ་ཙི་ཤེས་ཀྱི་རེད། ཨ་ལས་ལགས་སེ། ཤེས་པ་ཡིན་ཙང་ཁོ་རང་གིས་ཉི་མ་གཅིག་ང་དང་སྤུ་གུ་ཆུང་ཆུང་དེ་འདྲའི་དྲུག་བདུན་ཅིག་བྲག་ཕུག་བཟོ་འདྲ་པོ་ཆུང་ཆུང་ཞིག་ནང་ལ་ཀ་ཁ་བསླབས་སོང་། ཨ་ལས་དེ་ངས་དྲན་གྱི་འདུག་ལགས་སེ། ཀ་ཁ་བསླབ་ཡས་དེ་ཀ་ཁ་ཟེར་ཆ་ཚང་མ་འཕང་རིང་ནས་འདི་བསླབ་ཡས་མ་རེད་ད། ལགས་སེ། པད་མ་བཀའ་ཐང་ཡོད་རེད་བ། ཨ་ལས་སློབ་དཔོན་རིན་པོ་ཆེ་པད་མ་བཀའ་ཐང་། ལགས་སེ། འདི་ཁ་ཕྱེ་ནས་འདི་ལ་ཀ་ཟེར་གྱི་རེད། འདི་ལ་འདི་ཟེར་གྱི་རེད། འདི་འདྲ་ཅིག་ཏོག་ཙམ་ཅིག་བསླབ་པ་ཅིག་དྲན་གྱི་འདུག་ཨ་ལས་ལགས་སེ། ད་བོད་ནང་ལ་འདི་མ་གཏོགས་གང་ཡང་ཡོད་མ་རེད། ཨ་ལགས་སེ། ཨ་ནི་ཚུར་ཨ་ནི་རྒྱ་གར་ད་དེ་ནས་ཚུར་རྒྱ་གར་ལ་སླེབས་ནས་རྒྱ་གར་སླེབས་ནས་ད་ང་ཚོ་བལ་ཡུལ་བརྒྱུད་ནས་བལ་ཡུལ་ལ་ལོ་གང་ལ་གང་དེ་ལོ་དུ་མ་རེད། དེ་གང་འཚམ་ཅིག་བསྡད། དེ་རྗེས་ལ་ཨ་ནི་ཤིམ་ལ་ལ་ད་བོད་པ་མང་པོ་ཞིག་སྐྱབས་བཅོལ་མང་པོ་ཞིག་དེ་དུས་ལམ་བཟོ་རེད། ཨ་ལས་ལགས་སེ། ལམ་བཟོ་ཡིན་པའི་སྐབས་ལ་ང་ཚོ་ཕ་གིར་བསྡད། ཕ་གིར་བསྡད་དུས་དེ་དུས་ང་ཚོ་སྤུ་གུ་ཆུང་ཆུང་ཁ་ཤས་ཅིག་ལ་ད་ལྟ་རྒྱ་གར་གཞུང་གི་ད་SDO་ཨོ་ཕི་སི་ཡོད་རེད་བ། ཨ་ལས་ལགས་སེ། དེ་ལ་ང་ཚོ་ཁ་ཤས་ཅིག་ལ་སྙིང་རྗེ་ཧིན་དི་བསླབ་ཡས་རོགས་པ་བྱས་སོང་ཁོང་ཚོ། ཨ་ལས་ལགས་སེ། སུས་གྲ་སྒྲིག་བྱས་ན་ངས་ཧ་གོ་མི་འདུག་དེ། ཧིན་དི་བསླབ་ཡས་གྲ་སྒྲིག་བྱས་ནས་དེ་བས་ཆུང་ཆུང་ད་དེ་དུས་སྤུ་གུ་ཆུང་ཆུང་ཡིན་ཙང་དེབ་རི་མོ་ཡོད་པ་དེ་འདྲ་མཐོང་ན་དཔེ་དགའ་བོ་ཡོང་གི་འདུག་བ། ལགས་རེད། དེ་བྱས་ནས་ཧིན་དི་ཀ་ཁ་དེ་དེ་དུས་སྦྱངས་ཡིན། ཨ་ལས་ལགས་སེ། དེ་དུས་ད་ལོ་ཆུང་ཆུང་འདྲ་བོ་རེད། རེད། འདུག་སེ་རེད། ད་དེ་ནས་རྗེས་ལ་རིམ་པས་བྱས་ནས་ད་སློབ་གྲྭ་བཏང་ཡས་བྱས་ནས་ང་ཚོ་ཕ་གི་སྤུ་གུ་ཕལ་ཆེར་10 གྲངས་ཅིག་ཡོད། ང་ཚོ་ལུང་པ་གཅིག་པོ་སྤུ་གུ་10 གྲངས་ཅིག་བྱས་ནས་ཟུར་ཚོགས་སློབ་གྲྭ་ལ། ཟུར་ཚོགས་ཟེར་དེ་དུས་སློབ་གྲྭ་ཕར་ཚུར་དང་པོ་བཏང་དུས་དང་པོ་དེ་ལ་ཉར་གི་ཡོད་རེད། ཟུར་ཚོགས་ཟེར། ད་རྡ་རམ་ས་ཕལ་ཆེར་འདི་ཡིན་འདུག་པ་ཅིག་རེད། ལགས་རེད། དེ་བ་ལ་ད་ཉི་མ་ཁ་ཤས་བསྡད་ནས་ཅིག་བསྡད། ཨ་ནི་དེའི་རྗེས་ལ་དེ་ནི་མའུནཊ་ཨ་བུ་ལ་བཏང་རེད། ཨ་ལས་ལགས་སེ། མའུནཊ་ཨ་བུ་གཏན་འཇགས་སློབ་གྲྭ་ལ་བཏང་ནས་ཕ་གི་ལ་ད་ལོ་5་ཙམ་ཅིག་སློབ་སྦྱོང་སྦྱངས། ལགས་སེ། དེའི་རྗེས་ལ་ཕ་གིའི་སློབ་གྲྭ་དེ་སྒོ་བརྒྱབ་ནས་པ་ཅི་མ་རི་ལ་བཏང་། ཨ་ལས་ལགས་སེ། པ་ཅི་མ་རི་ལ་དེ་འདྲ་བརྒྱད་པ་བར་དུ་བསྡད། ཡང་པ་ཅི་མ་རི་སྒོ་བརྒྱབ་རེད། ཨ་ལས་ལགས་སེ། དེའི་རྗེས་ལ་ཨ་ནི་དེ་ཌལ་ཧོ་སི་ལ་བཏང་། ཌལ་ཧོ་སི་ནས་འཛིན་གྲྭ་11་ཐོན། དེ་ནས་ང་མཚན་ཉིད་གྲྭ་ཚང་ལ་ཞུགས་རེད། ཨ་ལས་ལགས་སེ། འོ་འདུག་སེ། ད་རིན་པོ་ཆེ་ད་ལྟ་འདི་གསུངས་སོང་། པ་ཅི་མ་རི་གི་ཅིག་གསུངས་གནང་སོང་། འདི་ད་ཉེ་ཆར་ཡང་པ་ཅི་མ་རི་མི་མང་ཚོས་ཀྱི་ག་ལ་སློབ་ཟུར་དེ་ཚོ་གི་དགེ་བཤེས་ལགས་ལ་ཡང་དུ་གཟེངས་རྟགས་ཅིག་ཕུལ་གནང་ས། ཨོ་རེད། དེ་ཡིན་དུས་ད་སྐབས་དེ་དུས་ཡང་པ་ཅི་མ་རི་གི་སྐབས་སུ་སློབ་གྲྭའི་གི་གནས་སྟངས་རོགས་ཀྱི་འདྲ་ཡིན་ན། ཡང་སྐབས་དེ་དུས་དགེ་བཤེས་ལགས་ཀྱི་ངོས་ནས་འདི་ངའི་དྲན་པ་བརྗེད་ས་མ་རེད་ལབ་ཡ་ཅིག་ཡོད་ར། ཆུང་དུས་ཀྱི་ཅིག་འོ་དེ་ཡང་ཅིག་ ད་མ་བརྗེད་ཁ་ཤས་ཅིག་ཡོད་རེད། མ་བརྗེད་གཅིག་ག་རེ་ཟེར་ན་ང་ཚོ་མའུནཊ་ཨ་བུ་སློབ་གྲྭ་སྒོ་བརྒྱབ་རེད་བ། ལགས་རེད། སྒོ་བརྒྱབ་ནས་ཕ་མ་གཞིས་ཆགས་ཡོད་མཁན་ཚང་མ་གཞིས་ཆགས་ལ་འགྲོ་དགོས་རེད་ཟེར་ནས་ང་ཚོ་གཞིས་ཆགས་ཨོ་རི་ས་རེད། ཨ་ལས་ལགས་སེ། གཞིས་ཆགས་ལ་ལོག་སོང་བ་ཚང་མ། ལགས་རེད། ཨ་ནི་གཞིས་ཆགས་རང་ལ་བསྡད་རེད། ད་བསྡད་བྱས་ནས་དེ་དུས་ད་ང་ཚོ་ངའི་ཨ་ཞང་ལ་དམ་པ་དང་ཁོང་ཚོ་ཡར་མར་བྱས་ནས་ད་བདུད་འཇོམས་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། དེ་སློབ་གྲྭ་དེ་འདྲ་ཡོད་རེད། དེ་ལ་བཏང་གི་ཡིན་ཟེར་འདྲ་བོ་ཅིག་དེ་འདྲའི་འདྲ་བོ་སྐད་ཆ་བྱས་བསྡད་དེ་ཡོད་རེད། དེ་འདྲའི་སྐབས་ལ་ད་ལྟ་སྔོན་མ་མའུནཊ་ཨ་བུ་གི་ང་ཚོ་དགེ་རྒན་ཡིན་མཁན་རྒན་འཇམ་དབྱངས་རྒྱ་མཚོ་ཞུ་མཁན་ཅིག་ཡོད། ཨ་ལས་ལགས་སེ། ཁོང་གིས་ཡི་གེ་ཅིག་སླེབས་སོང་། ཨ་ནི་ང་དང་ངའི་སྤུན་ཀྱག་འོག་མ་བུ་མོ་འདི་ད་ལྟ་ཨ་རི་ལ་ཡོད་རེད། ཁྱེད་རང་གཉིས་རྦད་དེ་སློབ་སྦྱོང་ཡག་པོ་ཞེ་དྲག་ཡོད། ཨ་ལས་ལགས་སེ། བྱེད་དུས་གཞིས་ཆགས་བསྡད་ན་ཁྱེད་རང་གཉིས་དེ་འཕྲོ་བརླག་འགྲོ་ཡ་ཕངས་པོ་རེད། བྱས་ཙང་ངས་དེ་དུས་པ་ཅི་མ་རི་གི་སློབ་སྤྱི་འདི་རེད། ག་རེ་ཟེར། སྐྱབས་རྗེ་འཛིན་མེད་རིན་པོ་ཆེ་རེད། ཨ་ལས་ལགས་སེ། འཛིན་མེད་རིན་པོ་ཆེ་ལ་སྙན་སེང་ཞུས་ཡིན། ཞལ་བཞེས་གནང་སོང་། ཁྱེད་རང་གཉིས་ཚུར་ཤོག་ཟེར། དེ་ད་good news་རེད་པ། ལགས་སེ། དེ་སླེབས་སོང་། དེ་སླེབས་དུས་ཡང་ངའི་སྤུན་ཀྱག་གཅིག་ཡོད། ཁོ་དེ་སློབ་སྦྱོང་སྐྱོ་བ་རེད་སྙིང་རྗེ། ཁོ་ཡང་དེ་ཨུ་ཚུགས་རྒྱབ་བྱས་མཉམ་དུ་ཁྲིད་ཕྱིན། ཨ་ལས་ལགས་སེ། ཁྲིད་ཕྱིན་ནས་ང་ཚོ་གསུམ་པ་ཅི་མ་རི་ལ་སླེབས་སྟངས་འདུག་སེ་སླེབས། ཨ་ལས་ལགས་སེ། ད་པ་ཅི་མ་རི་ལ་སླེབས་དུས་པ་ཅི་མ་རི་དེ་དུས་རླུང་འཚུབ་སྡུག་ཅག་ཞེ་པོ་ཅིག་བརྒྱབ་བྱས་ནས་ཁང་པ་མང་པོ་ཐོག་བཤུས་བྱས་ནས་ཕྱིན། ཨ་ལས་ལགས་སེ། ཞ་ལིང་ཉ་ལིང་བྱས་ནས་བསྡད་བསྡད་ཤག་ད་འདི་ཚོ་དྲན་གྱི་འདུག་ཨ་འདི་ཚོ་དྲན་གྱི་འདུག་ལགས་སེ། ད་སྤྱིར་བཏང་གི་དགེ་བཤེས་ལགས་ཡིན་ན་ད་བོད་ནས་ཕེབས་རྒྱུ་ཞིག་རེད་དོ། དེ་ཡིན་དུས་ད་ང་ཚོ་བོད་ནས་ཚུར་སླེབས་མཁན་དེ་ཚོ་ལ་ཡང་དམིགས་བསལ་གྱི་ཕྲུ་གུ་དེ་ཚོ་ལ་ད་ མཚམས་མཚམས་སོ་སོ་གི་ཕ་མ་ཡིན་ན་རེད། ད་དེ་ཚོ་གི་སློབ་གསོ་རོགས་རྒྱག་རྗེས་ཁ་ཤས་ནང་མི་གིས་ད་ཁྱེད་རང་སྐུ་ཞབས་དུ་བྱས་ན་ཡག་པོ་ཡོད་རེད་ལབ་ཡ། ད་ཡང་སོ་སོ་གི་ཡང་ཁ་ཤས་དེ་ལས་ནས་སུ་དང་དུ་ན་ནས་ཡང་དེ་འདྲ་སྐུ་ཞབས་འཛུལ་མཁན་དེ་འདྲ་ཡོད་རེད་བ། ད་དགེ་བཤེས་ལགས་དེ་གནས་སྟངས་དེ་ག་འདྲ་ཆགས། ད་སློབ་གྲྭ་གི་བརྒྱུད་རིམ་མང་པོ་ཅིག་དེ་འདྲ་ ད་དེ་སྒྲུང་བཤད་ན་ད་ལ་ཞིམ་པོ་དྲན་འདུག་དེ་ད་ཉིན་ངས་གོང་དུ་ཞུས་པ་ནང་བཞིན། ང་ཚོའི་ཕ་གི་སིམ་ལ་ལ་ད་ཕ་མ་དེ་ཚོ་ལམ་བཟོ་བྱས་བསྡད། དེ་འདྲ་བྱས་ནས་དེ་ནས་ངའི་ཨ་ཞང་དམ་པ་ཁོ་ཚོ་གི་བསམ་བློ་བྱུང་། ད་སློབ་གྲྭ་ལ་མ་བཏང་ནས་འགྲིག་གི་མི་འདུག་ཟེར་ལབ་བྱས་ནས་ང་ཚོ་ཕྲུ་གུ་11་ཡོད། བྱས་ནས་མཚོ་པདྨ་བརྒྱུད་ནས་བྱས་ནས་ཡོང་རེད། ད་དེ་ཟུར་ཚོགས་སློབ་གྲྭ་ཡོང་གི་སྐད་ཆ་རེད། མཚོ་པདྨ་སླེབས་དུས་ད་ང་ལ་དེ་དུས་གྲྭ་པ་མ་རེད་དེ། གྲྭ་པ་གྲྭ་པ་ཟེར་ལབ་བསྡད་ཡོད་རེད། ཁོ་ཚོ་ཁ་ཆེ་ནས་ལབ་གི་ཡོད་ན་གང་ཡིན་ལབ་བྱས་ནས། དེ་ངས་རྒྱུན་ནས་ཤེས་ཀྱི་མི་འདུག་ད་དེ་གནས་ཚུལ་ཁ་ཤས་ཅིག་ཡོད་ཀྱི་རེད། ཡོད་ས་རེད། དེ་བྱས་ནས་ང་མཚོ་པདྨའི་དེ་དགོན་པ་དེ་ལ་བསྡད་ཟེར་ལབ་སོང་། ངའི་ཨ་ཞང་ལགས་ཀྱིས། ཁོ་ཚོ་གཞན་དག་ཚོས་ཤེས་ཀྱི་ཡོད་མ་རེད། ད་ང་གཞན་དག་གས་ཀྱིས་ཤེས་ཀྱི་མ་རེད་དེ། རོགས་པ་ཚང་མ་འགྲོ་ནས་ང་བསྡད་ཟེར་ན་ང་བསྡད་ཀྱི་མེད་ཟེར་ལབ་ཡིན་པ། བསྡད་ཀྱི་མེད་ལབ་ནས་ཨ་ནི་ང་བསྡད་ཡོད་མ་རེད། འདུག་བྱས་རྗེས་ཨ་ནི་ཕ་གིར་མ་བསྡད་བྱས་རྗེས་སློབ་གྲྭ་ལ་ཡོང་། འོ་འདུག་བྱས་རེད། ཨ་ལས་ལགས་སེ། ཨ་ནི་དེ་ད་ལྟ་དགེ་བཤེས་ལགས་ད་ཡང་མཚན་ཉིད་སློབ་གྲྭ་ནང་ལ་འདུག་བྱས་ནས་འཛུལ་ཞུགས་གནང་ཡོད་གསུངས་སོང་། དེ་དུས་མཚན་ཉིད་སློབ་གྲྭ་ནང་ག་འདྲ་སེ་སླེབས་རེད། ཡང་དེ་གི་སློབ་སྦྱོང་གི་བརྒྱུད་རིམ་ཡིན་ན་རེད། སྐབས་དེ་དུས་ཀྱི་ཡང་མཚན་ཉིད་གྲྭ་ཚང་སློབ་གྲྭ་གི་ག་ལ་བར་ད་གནས་སྟངས་འདྲ་བོ་བྱོས་ར། དེ་ག་འདྲ་འདྲ་བོ་བྱོས་ན། ད་དེ་གོང་ལ་ད་ལྟ་ངས་དེ་དཔེར་ན་ཟུར་ཚོགས་སློབ་གྲྭ་ལ་ཕྱིན། ད་དུས་སྐབས་ད་དངོས་གནས་ཆུང་ཆུང་རེད་ཤག་གང་ཟེར་ན་ཟུར་ཚོགས་སློབ་གྲྭ་ནས་ང་ཚོ་མའུནྜ་ཨ་བུ་ལ་སྟོང་ཁ་ལ་མོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་བཏང་གི་འདུག་ད་དུས་སུ་ཝར་ཨ་ཤི་རམ་ལ་སྐྱབས་མགོན་རིན་པོ་ཆེ་བཞུགས་ཀྱི་ཡོད་རེད། ང་ཚོ་ཆུང་ཆུང་ཚང་མ་འདུག་བང་བསྒྲིགས་ནས་ཁྲིད་སོང་སྟེ། ངས་སྐྱབས་མགོན་རིན་པོ་ཆེ་ག་རེ་ཡིན་ག་རེ་ཡིན་གཅིག་གི་ཤེས་ཡས་མི་འདུག་གྲྭ་པ་ཞིག་ང་ཅིག་ལངས་བསྡད་ཆོག་ཅིག་དྲན་གྱི་འདུག་ད་སྐུ་མདུན་དང་དེ་ཕྱག་རོགས་ཞུ་མཁན་དེ་ཚོ་ཡིན་གྱི་རེད་བ། དེ་འདྲ་ཅིག་མ་གཏོགས་གཅིག་གི་དྲན་གྱི་མི་འདུག་དེ་འདྲ་ཅིག་ད་མཇལ་ཁ་རག་ཡོད་རེད། དེ་ནས་བྱས་ནས་དེ་ནས་ཕ་གི་མའུནྜ་ཨ་བུ་ལ་བཏང་དུས་ད་མའུནྜ་ཨ་བུ་རེད། དེ་རྗེས་ལ་ཌལ་ཧོ་སི་རེད། ད་པ་ཅི་མ་རེད། དེ་ཚོ་བསམ་བློ་བཏང་བ་ཡིན་ན་དངོས་གནས་དེ་དུས་སྐབས་ལ་དངོས་གནས་ཁ་ལག་སྐྱོ་བོ་རེད། ད་ཁ་ལག་དེ་ཚོ་མཐུན་རྐྱེན་དེ་ཚོ་སྐྱོ་བོ། ཨ་ནི་དཔེ་དེ་མའུནྜ་ཨ་བུ་ལ་ང་ཚོ་བསྡད་པའི་སྐབས་ལ་ད་ལོ་ཆུང་ཆུང་བྱས་ཕ་མ་ག་པར་ཡོད་ཤེས་ཀྱི་ཁོ་རང་མེད། ད་དེ་དུས་སྐད་ཆ་མང་པོ་ཡོད་རེད། ཨ་ནི་ཕ་མ་ལ་འབྲེལ་བ་བྱེད་དགོས་ཡོད་ཟེར་ལབ་དུས་ཨ་ནི་སློབ་སྤྱི་གིས་ཁྱེད་རང་ཚོ་འདི་ཡིག་སྐོགས་འཁྱེར་ཤོག་ང་ཚོ་འབྲེལ་བ་བྱེད་དགོས་ལབ་རེད་ཟེར་ཡས་ཅིག་ཡོད་རེད། ད་ཡིག་སྐོགས་འཁྱེར་ནས་ཕ་མའི་ཁ་བྱང་ཁོ་རང་མེད་པར་འབྲེལ་བ་བྱེད་ཐུབ་ཀྱི་མ་རེད་བ། ད་དེ་སྤུ་གུ་ཅིག་སེམས་པ་མ་སྐྱིད་ཆེད་དུ་བྱས་ཡིན་ན་མགོ་སྐོར་བཏང་ཡིན་ན་ག་རེ་ཡིན་ན་འདི་འདྲའི་སྐད་ཆ་ཡོད་རེད། ག་ཚོད་འབྲེལ་བ་ཡོད་མ་རེད། ལོ་ཁ་ཤས་ཕྱིན་ནས་ནི་གཞི་ནས་རྩད་གཅོད་བྱས་ནས་དེ་ནང་མི་དེ་ཚོ་ཐུག་ག་སླེབས་བྱས་སོང་ང་། དེ་མ་གཏོགས་ཅི་གང་ཡོད་མ་རེད། ཨ་ནི་ཁ་ལག་དེ་ཚོ་ནི་དངོས་གནས་དྲང་གནས་དུས་ཨ་མི་རི་ཀའི་སྐྱོབ་གསོ་གི་ཁ་ལག་དེ་ཚོ་རེད། ཕྱེད་ཀ་ཁོ་མ་རྒན་འདྲ་བོ་དང་གྲོ་ཆག་འདྲ་བོ་དེ་ཚོ་རེད། ཕྱེད་ཀ་འབུ་རེད་ད། ད་དེ་འདྲས་ཟ་ནས་བསྡད་རེད། དེ་དཀའ་ལས་མེད་པ་ཅིག་ཁྱོན་ནས་མ་རེད། ད་ཡིན་ན་དེ་དུས་ཅིག་ཟང་ངེ་ཟིང་ངེ་དེ་འདྲས་ཅི་ག་ཡོད་མ་རེད་བ། ཟང་ངེ་ཟིང་ངེ་དེ་འདྲས་ད་དེང་སང་གི་ཁྲ་ཁྲ་བྱེད་ཀྱི་དེ་ཚོ་ཅི་ག་ཡོད་མ་རེད་བ། ཨ་ནི་དངུལ་ཡང་ཡོད་མ་རེད་བ། ཨ་ནི་ཐོམ་སང་ཡོད་མ་རེད་བ། འདི་འདྲ་བྱས་ནས་སློབ་སྦྱོང་ལ་ཅིག་བརྩོན་འགྲུས་བྱས་བཞག་པའི་སྐབས་ལ་ད་ང་ཚོ་དཔེར་ན་མའུནྜ་ཨ་བུ་བསྡད་པའི་སྐབས་ལ་དཔེ་དེ་དེབ་ལག་པ་མ་འཁྱེར་མཁན་ཡོད་མ་རེད་ད། གསང་སྤྱོད་འགྲོ་དུས་དེབ་འཁྱེར་ནས་འགྲོ་གི་རེད། ད་སྦྱང་སྟངས་ཤེས་ཀྱི་མ་རེད་བ། སྦྱང་སྟངས་མ་ཤེས་ནས་ད་སྒྲུང་མང་པོ་ཡོད་རེད། དཔེར་ན་ང་ཚོ་གཅིག་སྤུ་གུ་ཅིག་ཡོད། སྙིང་རྗེ། ཁོ་རིག་པ་ཞེ་དྲག་ཡོད་མ་རེད། ཁོ་བློ་འཛིན་བྱེད་ཀྱི་ཡོད་རེད་ཟེར་ལ་རེད། ད་བློ་འཛིན་བྱེད་དུས་ནི་དེ་ནས་ལྕེ་སྟག་ར་ན་པར་ཏབ་ཀ་གོ་ར་ཧེ། ལྕེ་སྟག་ར་ན་པར་ཏབ་ཀ་གོ་ར་ཧེ་ཟེར་ད། ར་ན་པར་ཏབ་ལ་སྟག་སྐད་གྲགས་ཆེན་པོ་ཅིག་ཡོད་བ། ལྕེ་སྟག་ཟེར་མཁན་ཅིག་དེ་ནི་ལྕེ་སྟག་ར་ན་པར་ཏབ་གོ་ར་ཧེ་ཟེར་ཁོ་བློ་འཛིན་བྱེད་ཀྱི་ཡོད་རེད་ད། དེ་འདྲའི་ཅིག་ནས་ཁོས་གང་འཚམ་བྱས་ན་ར་ན་པར་ཏབ་ལྕེ་སྟག་གི་གོ་ར་ཧེ་ཟེར་ལབ་ནས་མི་དེ་སྟག་བཟོས། སྟག་དེ་མི་བཟོས། དེ་འདྲ་བྱས་བསྡད་ཟེར་རོ། ད་སྦྱང་སྟངས་མ་ཤེས་དཔེ་མང་པོ་དཀའ་ལས་ཞེ་པོ་རྒྱག་དུས་དེ་ང་ཚོ་མཚན་ཆུ་ཚོད་དང་པོ་གཉིས་པ་ཙམ་བསྡད་ཀྱི་ཡོད། ད་ཁང་པ་ནང་ལོག་དེ་ཉིན་གང་ལོག་སྲིད་ཀྱི་རེད་བ། དེ་མར་ཐུར་ཐུར་དུ་བ་བྱས་ནས་སྲང་ལམ་གྱི་སི་ཊི་རི་ཊི་ལའི་ཊི་དེ་འདྲ་ཐབས་ཆག་དེ་འདྲ་ཡོད་རེད། དེ་འདྲའི་སྒང་ལ། དེ་འདྲའི་སྒང་ལ་སློབ་སྦྱོང་སྦྱངས་བྱས་ནས་སློབ་སྦྱོང་དེ་དུས་དུ་དོ་སྣང་ཞེ་པོ་བྱེད་ཀྱི་རེད། ད་མཐུན་རྐྱེན་སྐྱོ་བོ་རེད། ད་པ་ཅི་མ་རེད། ཡང་སླེབས་དུས་མཐུན་རྐྱེན་དགའ་རོགས་དྲག་གི་རེད། ཡང་ཌལ་ཧོ་སི་སླེབས་དུས་ཡང་ཁ་ལག་དང་དུས་ཚོད་མཐུན་རྐྱེན་ཞེ་དྲག་ཞེ་དྲག་ཡག་པོ་མ་རེད། ལགས་སེ། ཨ་ནི་དེ་མཚན་ཉིད་གྲྭ་ཚང་ལ་འཛུལ་ད་མཚན་ཉིད་དེ་རྗེས་ལ་ད་དེ་ནས་ང་ཕ་གི་ཌལ་ཧོ་སི་ནས་འཛིན་གྲྭ་11་ཡིག་ཚད་བཏང་ནས་འཛིན་གྲྭ་11་ཡིག་ཚད་བཏང་དུས་ང་ཨང་ཀི་དང་པོ་ནང་སླེབས་ཤག་ངའི་སྤུན་ཀྱག་བུ་མོ་དེ་དང་ང་གཉིས་ཀ་ཨང་ཀི་དང་པོ་ནང་སླེབས་ཤག་སླེབས་དུས་དེ་ཤེས་རིག་ལས་ཁུངས་ཀྱི་སི་ཀོ་ལར་ཤིབ་རག་འདུག་སི་ཀོ་ལར་ཤིབ་ཡོད་ཟེར་ཤོག་ཟེར་ལབ་ཟེར་བ། ལབ་སོང་སྟེ་ད་དེའི་སྐབས་ལ་འདི་ཡོད་རེད། ག་རེ་ཟེར་དགོས་རེད། སི་ཀོ་ལར་ཤིབ་དེ་ཏོག་ཙམ་རྗེས་ལ་ཐོན་སོང་། ད་ཕ་གི་འཛིན་གྲྭ་11་ཐོན་སོང་བ་ད་འགྲོ་དགོས་རེད་བ། འགྲོ་དགོས་དུས་དེ་དུས་མང་ཆེ་དམག་མི་འགྲོ་དགོས་འདུག་ཚང་མ་དམག་མི་ལ་ཕར་བཏང་སོང་། ངའི་སྤུན་ཀྱག་བུ་མོ་དེ་དམག་མི་ཕྱིན་རེད། ད་ང་ཕ་གི་ནས་ཅིག་གཞིས་ཆགས་ལ་གུང་སེང་ཅིག་ཕྱིན་དེ་འདྲས་ཚུར་ཡོང་དུས་ཨ་ནི་ངའི་སྤུན་ཀྱག་བུ་མོ་དེ་དམག་མི་ལ་ཕར་དམག་སྒར་ལ་ཕར་སྐྱེལ། ཨ་ནི་ང་རང་མཚན་ཉིད་གྲྭ་ཚང་འཛུལ་གྱི་ཡིན་ཟེར་ནས་མཚན་ཉིད་གྲྭ་ཚང་ཚུར་འཛུལ་རེད། ད་མཚན་ཉིད་གྲྭ་ཚང་འཛུལ་ཡས་དེ་སྐུལ་མ་བཏང་མཁན་གཙོ་བོ་གཅིག་ད་ང་རང་གི་རྒན་ལགས་རྒན་དཀོན་མཆོག་དཔག་བསམ། ད་ལྟ་འདི་རེད། འབྲས་སྤུངས་ཁྲི་པ་ད་ལྟ་བཞུགས་ཡོད། ད་ཕལ་ཆེར་དགུང་ལོ་100་ཟིན་འགྲོ་ཡོད་རེད། ཁོང་གིས་སློབ་སྟོན་གནང་བྱས་ནས་ཨ་ནི་རྒན་བློ་བཟང་རྒྱ་མཚོ་ཁོང་ཚོ་སྔོན་མ་ག་རེ་ཟེར་དགོས་རེད། དེ་དགེ་རྒན་འོས་སྦྱོང་སྐབས་ལ་ངོ་ཤེས་པ་གཅིག་པ་རེད་དོ། དེ་བྱས་ནས་ད་ཁྱོད་རང་ཡིན་གཅིག་མིན་གཅིག་ཕ་གིར་རྒྱུགས། ཕ་གི་དེ་ཡག་པོ་ཞེ་པོ་ཆགས་ཀྱི་རེད་མཇུག་མ་ཟེར་གྱི་འདུག་འོ་དེ་འདྲ་བྱས་ནས་ཨ་ནི་ང་དེ་མཚན་ཉིད་གྲྭ་ཚང་སླེབས་རེད། ལགས་སེ། ད་དགེ་བཤེས་ལགས་ཀྱི་རོ་ཆ་མཚོན་པ་ཡིན་ན་ད་སྐུ་མདུན་གྱི་གསུང་སྒྱུར་ལོ་མང་པོ་ཅིག་ཏུ་རྒྱུན་རིང་པོ་ཞིག་གནང་ཡོད་རེད་བ། རེད་རེད། གནང་ཡོད་དུས་ད་གསུང་སྒྱུར་ལབ་དུས་ད་དངོས་གནས་བྱས་ན་ད་ལས་སླ་པོ་མ་རེད། མི་ཞིག་ལ་མཚོན་པ་ཡིན་ན། རེད་རེད། ད་དེ་ག་འདྲས་བདམས་གནང་རེད། ད་དེ་ཅིག་དགེ་བཤེས་ལགས་ད་དེ་ཚོ་ཚང་མ་ད་ལྟ་ག་རེ་ཟེར་དགོས་རེད། ད་སོ་སོ་གི་ལས་ར་བ་ཅིག་ཡིན་ས་རེད། ལགས་སེ། ང་ལ་འཆར་གཞི་ཟེར་གང་ཡང་ཡོད་མ་རེད། ད་འདུག་སེ་ད་གང་ཅི་ཁྱེར་ནས་ཁྱེར་ཅིག་ལས་འཕྲོ་ཕྱོགས་ལ་ཁྱེར་ཅིག་ཟེར་མཁན་འདྲ་བོ་ཅིག་འདུག་སེ་འགྲོ་བཞག་ཆོག་ཅིག་རེད། ད་དཔེར་ན་ང་མཚན་ཉིད་གྲྭ་ཚང་ལ་བསྡད་ནས་ད་ལོ་13་མཚན་ཉིད་གྲྭ་ཚང་བསྡད་རེད། ང་ཚོ་འཛིན་གྲྭ་དེ་ད་ཐོན་འདུག་ཟེར་དུས་ཨ་ནི་ངས་དེ་ལྡི་ལི་བོད་ཁང་ལས་ཀ་བྱེད་ག་ཕྱིན་རེད་ང་། ལྡི་ལི་བོད་ཁང་ལས་ཀ་བྱས་ནས་ད་བསྒྱུར་དང་ཉམས་ཞིབ་དང་དེ་འདྲའི་བཟོ་འདྲ་ཅིག་བྱས་ནས་ཕ་གི་ལས་ཀ་བྱས་ནས་ལོ་གཉིས་དང་ཕྱེད་ཀ་ཙམ་ཅིག་ཟིན་འགྲོ་བའི་སྐབས་ལ་དེ་དུས་ལྡི་ལི་བོད་ཁང་གི་འགན་འཛིན་སྐུ་ཞབས་བདུད་འབུམ་རིན་པོ་ཆེ་ད་ལྟ་ཉིད་གཤེགས་སོང་བ་ཁོང་འགྲོ་བ། ཁོང་ཕལ་ཆེར་ཆིབས་ཞབས་བཅར་བ་འདྲ་ཅིག་བཅར་ནས་ཚུར་ཕེབས་ནས་ད་སྐྱབས་མགོན་རིན་པོ་ཆེ་ཕ་གི་ཟངས་དཀར་ལ་དུས་འཁོར་དབང་ཆེན་གནང་གི་འདུག་ཨ་ནི་དེ་ལ་ཁྱེད་རང་དེ་གསུང་སྒྱུར་འགྲོ་དགོས་བྱེད་ས་རེད་ཟེར་གི་འདུག་ད་ངས་འདི་བསམ་བློ་ཁོ་ཡུལ་གང་རང་ཡོད་མ་རེད་བ། ད་ངས་དེ་ཡོང་གི་མ་རེད། རིན་པོ་ཆེ་དེ་ད་ང་དེ་ཁྱོན་ནས་སྤྱིར་བཏང་ནས་ཡག་པོ་ཤེས་ཀྱི་མེད། དེ་ག་ལ་སྔགས་ཕྱོགས་དེ་ཚོ་ཤེས་ཀྱི་ཡོད་མ་རེད། ཡོང་གི་མ་རེད་ཟེར་དུས། ད་འདི་ཁྱེད་རང་བལྟས་ཟེར། ད་འདི་དུས་ཚོད་བལྟས་ཟེར་འདུག་བ། ཁྱེད་རང་འདི་ཚིག་དེ་ཚོ་དེ་ཁ་ཤས་ཁ་ཤས་དོ་སྣང་བྱས་བྱས་ན་འགྲིག་འགྲོ་གི་རེད་ཟེར། དེ་འདྲས་རེ་གསུངས་སོང་། ཨ་ལེ་ལེ་ཟེར། འདི་ཕྱིས་ཟེར་བ་ནི་ཡིག་ཚང་ནས་འདི་ཁ་པར་ཐེངས་ཁ་ཤས་སླེབས་སོང་། དེ་འདྲས་བྱས་ནས་དེ་ནི་ངས་ད་འགྲོ་ཤག་རེད་པ། ཨ་ལེ་ལེ་ཟེར། ཟངས་དཀར་ལ་ད་ཅིག་དུས་འཁོར་དབང་ཆེན་སྐབས་ལ་ད་ངས་བསྒྱུར་བའི་སྐད་ཆ་རེད། ལེ་ཟེར། འོ་དེ་འདྲས་བྱས་བྱས་ད་འབྲེལ་བ་རེ་ཅིག་ཆགས་རེད་བ། ཨ་ལེ་ལེ་ཟེར། དེ་འདྲས་ཆགས་ནས་དེ་ཕྱིས་སུ་ཨ་ནི་སྐུ་སྒེར་ཡིག་ཚང་ལ་ཡར་ཤོག་ཟེར་ཏེ། དེ་སྐབས་ཀྱི་དྲུང་ཆེ་སྐུ་ངོ་ཏཱ་ར་ལགས་བྱས་བསྟན་འཛིན་དགེ་བྱེད་ལགས་བྱས་ཁོང་ཚོ་ཐེངས་མ་ཁ་ཤས་ཅིག་ང་འབྲེལ་བ་བྱས་སོང་། ལེ་ཟེར། འདུག་ཟེར་ནས་ཡར་སླེབས་རེད། ལགས་སེ། ད་དགེ་བཤེས་ལགས་རོགས་ཡིན་ད་གསུང་སྒྱུར་འདུག་སེ་གནང་ཞུ་དུས་ད་སྔོན་མ་ཡིན་ན་ད་སྐུ་མདུན་དང་ལྷན་རྒྱས་དང་ད་སྐུ་མདུན་ས་ཆ་ག་ས་ག་ལ་ཕེབས་གནང་དགོས་ར། ཆིབས་བསྒྱུར་བསྐྱངས་དུས་ད་དགེ་བཤེས་ལགས་མཉམ་དུ་འདུག་བཅར་ཡོད་དུས་ད་ང་ཚོས་ཀྱི་སྐུ་མདུན་འདུག་མཇལ་ཡ་དེ་ད་སྤྱིར་བཏང་གསུང་ཆོས་རོགས་དང་ཡང་ཕེབས་ལམ་དང་འདུག་མཇལ་གྱི་ཡོད་མ་རེད། དེ་ཡིན་དུས་དགེ་བཤེས་ལགས་ད་བལ་ལྷན་རྒྱས་འདུག་ཞུ་བྱས་ད་གསུང་སྒྱུར་གནང་དེ་འདྲས་བྱོས་དུས་དགེ་བཤེས་ལགས་ཀྱིས་སྐུ་མདུན་དེ་ག་འདྲས་ཅི་འདྲ་གཟིགས་ཀྱི་འདུག་སྤྱིར་བཏང་གི་ད་གཟིགས་སྟངས་བྱོས་ལ་སྤྱིར་བཏང་། སྤྱིར་བཏང་སྐུ་མདུན་གྱི་འདི་ཚོར་བ་འདྲ་བོ་འདི་ཟམ་གདོང་རིན་པོ་ཆེས་གཅིག་གསུངས་མྱོང་། དེ་བདེན་པ་བདེན་རྐྱང་རེད། མི་གཞན་དག་ཡིན་ན་འཛམ་བུ་གླིང་གི་མི་སྐད་གྲགས་ཆེན་པོ་ག་ཚད་མ་དགོས་ག་ཚད་ཡིན་ཟེར་ན་ད་ཐེངས་དང་པོ་འདི་ཏོག་ཙམ་ཡོད་ན་མ་གཏོགས་དེ་ནས་ག་ལེ་ག་ལེ་འདྲིས་འགྲོ་ན་ཁྱེད་ཞེད་སྣང་འཚེར་སྣང་འདྲ་བོ་གང་སྐྱེ་གི་མི་འདུག་ལགས་རེད། སྐྱབས་མགོན་རིན་པོ་ཆེ་ལ་ག་ཚད་ཉེ་རུ་ཕྱིན་ནས་ག་ཚད་རྒྱུས་ཡོད་ཕྱིན་ན་ད་ག་ནང་བཞིན་ཞེད་སྣང་འཚེར་སྣང་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་གསུངས་མྱོང་། ཨ་ནེ་རེད། དེ་དངོས་གནས་བདེན་པ་བདེན་རྐྱང་རེད་ཤག་ད་ང་རང་གི་འགྲེལ་བཤད་རྒྱབ་སྟངས་འདི་ལ་ང་ཚོས་འདི་ཟེར་གྱི་ཡོད་པ་ག་རེ་ཟེར་དགོས་རེད། འདི་སངས་རྒྱས་བཅོམ་ལྡན་འདས་ཡིན་ན་འདི་དབུ་ལ་འོད་སྐོར་ཅིག་བྲིས་འདུག་བ། ལགས་རེད། འདི་ཨིན་ཇི་གི་ཧེ་ལོ་ཟེར་གྱི་འདུག་བ། ཨ་ནེ། ད་ཨིན་ཇི་སྒང་ལ་ཧེ་ལོ་ཟེར་དགོས་རེད། ཨིན་ཇི་སྒང་ལ་ཡག་པོ་ལབ་ན་ཨེ་ནར་ཇི་ཕིལ་ཌི་ཟེར་དགོས་རེད། ཨ་ནེ། ད་མི་སོ་སོ་ལ་ཨེ་ནར་ཇི་ཕིལ་ཌི་རེ་རེ་ཡོད་རེད། བྱས་ཙང་མི་ཁ་ཤས་ཀྱི་ཨེ་ནར་ཇི་ཕིལ་ཌི་དེ་ནང་ལ་ཡ་འགྲོ་ཡས་ལ་དཔེ་ཁག་པོ་ཡོད་རེད། ཁོ་རང་གི་དེ་གཟི་བརྗིད་དང་དེ་འདྲ་བྱས་ནས། བྱས་ཙང་དེ་སྐུ་མདུན་ལ་གོ་བདེ་པོ་ཐོག་ནས་ལབ་ན་དེ་འདྲས་ཀྱི་ཁོ་རང་གི་ད་གར་བྱམས་སྙིང་རྗེ་ཟེར་ན་རེད། ད་བྱིན་རླབས་ཟེར་ན་རེད། དེ་འདྲས་ཀྱི་ནུས་པའི་དབང་གིས་ཨ་ནི་ང་ཚོ་གི་ཡ་དམིགས་བསལ་གྱི་ཡ་བསམ་བློའི་ནང་ལ་ད་མཐོང་དང་ཞེ་པོ་ཅིག་ཡོད་རེད་བ། དེ་འདྲས་ཡིན་གྱི་རེད་བ། སྐུ་མདུན་གྱི་ཚུལ་ལ་ནང་ཚོགས་ཞེ་པོ་གནང་གི་རེད་དེ་ང་ཚོ་ཕར་དཔེ་ཞེ་པོ་ཅིག་བྱས་ཏེ་ཕལ་ཆེར་ཐུབ་ཀྱི་མ་རེད། ནུས་ཀྱི་མ་རེད་ཁྱོན་ནས། ནུས་ཀྱི་མེད་ཁྱོན་ནས། ད་ལོ་མང་པོ་ཆིབས་ཞབས་བཅར་ཡའི་གོ་སྐབས་བྱུང་རེད་དེ། ཁོ་ག་དུས་བཅར་ན་རང་ཅག་འདྲ་ཅིག་གུས་ཞབས་བྱས་བསྡད་མ་གཏོགས་དེ་ཞེ་པོ་ཅིག་ཉེ་བོ་ཆགས་སོང་བསམ་པ་འདྲ་ཅིག་དེ་རྩ་ནས་བྱུང་མ་མྱོང་། ད་གཅིག་ནི་སོ་སོ་གི་མ་དད་པ་དང་དེ་ཡོད་ཙང་ཡིན་གྱི་རེད་པ། གཉིས་ནི་སྐུ་མདུན་རང་གི་ཞེ་ས་མ་ཞུས་ན་ད་བྱིན་རླབས་དང་གཟི་བརྗིད་མ་འདྲ་ཅིག་འདུག་བ། ལགས་རེད། དེ་འདྲས་རེད་ཤག་དེ་མ་གཏོགས་ཞེ་པོ་ནང་ཚོགས་ཆགས་ཡས་དེ་འདྲས་ཡོང་མི་འདུག་ལགས་སེ། ཨ་ནི་ད་དེ་ཅིག་དེ་དང་འབྲེལ་ནས་ད་ལྟ་ད་གོང་ས་མཆོག་གི་ད་དགོངས་བཞེད་ད་མང་པོ་ཡོད་པའི་ནང་ནས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་དེ་སཱི་ཤེས་ཡོན་ཟེར་དེ་རེད་བ། རེད། དེ་ཡིན་དུས་འདི་དང་ཡང་དགེ་བཤེས་ལགས་ཅིག་འདུག་སེ་འབྲེལ་བ་རོ་དང་དེ་འདྲ་ཡོད་ད། དེ་འབྲེལ་བ་ཆགས་སྟངས་འདི་ད་ག་འདྲས་རེད། ཐོག་མ། ད་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། ང་རང་ལ་ཤེས་ཡོན་དང་འཇོན་ཐང་གང་ཡང་ཡོད་མ་རེད་དེ། བསོད་ནམས་ཏོག་ཙམ་ཡོད་ས་རེད་བསམ་པ་ངས་རྟག་པར་དྲན་བསྡད་ཀྱི་ཡོད། དེ་བཞིན་རེད། ད་འདུག་སེ་ཞབས་ཕྱི་ཞུ་ཡས་ལོ་མང་པོ་བྱུང་རེད། ད་དེ་མེད་ན་ཡང་རྡ་རམ་ས་ལ་སྐུ་མདུན་བཞུགས་ས་ལ་ད་1975་ནས་ད་ལྟ་བར་དུ་བསྡད་ཡས་བྱུང་རེད། ད་དེ་ཚོ་སྡོམ་གཅིག་བརྒྱབ་ན་བསོད་ནམས་འདྲ་ཅིག་རེད་བ། དེ་བྱས་ནས་དེ་ནས་ཕ་གིའི་ཡིག་ཚང་ལ་ད་མང་པོ་བསྡད་པ་ཡིན་ཙང་། དེ་ནས་ད་ནི་མའིན་ཌི་ལའིཕ་ཟེར་ཏེ་སའེན་སི་ཀོན་ཕ་རེན་སི་ཚུགས་དུས་ད་ཡིག་ཚང་ངོས་ནས་གྲ་སྒྲིག་བྱེད་མཁན་རྐང་གཅིག་ངས་བྱེད་ཀྱི་ཡོད། ཨ་ནི་བྱེད་དུས་དེ་དུས་ད་དེ་འབྲེལ་བ་ཤུགས་ཆེན་པོ་ཅིག་བྱུང་རེད། ཚན་རིག་དང་འབྲེལ་བ་ཤུགས་ཆེན་པོ་ཅིག་བྱུང་རེད། ཨ་ནི་དེ་ནས་མར་ཨ་ནི་དཔེ་མཛོད་སླེབས་དུས་ཡང་ཚན་རིག་གི་ལས་གཞི་དེ་མུ་མཐུད་ནས་དཔེ་མཛོད་ལ་གནང་འདུག་བ། གནང་འདུག་ད་དེ་ག་རེ་ཟེར་དགོས་རེད། མུ་མཐུད་ནས་བྱེད་ཡས་ཀྱི་གོ་སྐབས་རག་དུས་ད་སྐུ་མདུན་གྱི་དགོངས་གཞི་གཅིག་ དགོན་སྡེ་ཁག་ལ་ཚན་རིག་བསླབ་ཡས་དེ་ཁུངས་སྐྱེལ་ཡོད་དུས་ད་འདི་ང་མུ་མཐུད་ནས་བྱེད་ཡས་ཀྱི་ད་ལྟ་བྱེད་བསྡད་ཀྱི་ཡོད་རེད། དེ་གོ་སྐབས་ཅིག་རག་རེད། ཨ་ནི་དེ་འདྲས་ཅིག་ནས་ད་སྔོན་མ་ནས་ང་ཡི་ཡིག་ཚང་ལས་ཀ་བྱས་དེ་འདྲས་རྒྱུ་མཚན་བྱས་ནས་སྐུ་མདུན་ཕྱག་དེབ་བྲིས་ཡས་དང་དེ་འདྲས་འདྲ་མི་འདྲ་སྐབས་ལ་ད་ཡང་སེ་སྐད་བཏང་གི་རེད། ལགས་སེ། དེ་ད་གོ་སྐབས་ཆ་ཚང་རག་བསྡད་ཡོད། ད་དེ་འདྲས་ཀྱི་རྒྱུ་མཚན་ཡིན་གྱི་རེད་བ། དེ་བྱས་ནས་ཨ་ནི་ད་ལྟ་ཆོས་ལུགས་མ་བསྟེན་བཟང་སྤྱོད་དེ་སྐུ་མདུན་གྱིས་བསླབ་ཡས་དེ་ད་ཤུགས་ཆེན་པོ་བསླབ་ཡས་དེ་དགོངས་བཞེས་གནང་ཡོང་དུས། ཨ་ནི་སྐུ་སྒེར་ཡིག་ཚང་ནས་ཕྱག་བྲིས་ཅིག་ཕེབས་སོང་ཨ། ཨ་ནི་ལགས་སེ། ཕྱག་བྲིས་ཅིག་ཕེབས་བྱས་ནས་དེ་ནས་སྐུ་མདུན་གྱིས་འདི་བཀའ་གནང་གི་འདུག་ང་བྱས་དགེ་བཤེས་བློ་བཟང་བསྟན་འཛིན་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི། དེ་ནས་དགེ་བཤེས་དགྲ་འདུལ་ད་ཟླ་ཉིན་དགོངས་པ་གཤེགས་སོང་ཨ། དེ་བརླག་སོང་ཨ། བརླག་ནས་ཅིག་བྱས་སོང་ཁོང་། ང་ཚོ་གསུམ་ལ་ད་ཁྱེད་རང་གསུམ་གྱིས་ཆོས་ལུགས་མ་བསྟེན་བཟང་སྤྱོད་ཀྱི་བསླབ་ཡས་ཀྱི་ད་བསླབ་གཞི་ཅིག་བཟོས་ནས་ཀུ་རི་ཀུ་ལམ། ལགས་རེད། དེ་དཔེ་བཟོས་ཤོག་ཟེར་སྐུ་མདུན་བཀའ་གནང་སོང་ཟེར། དེ་ཕེབས་སོང་ཨ། ད་དེ་ནས་མ་ད་སྒྲུང་བཤད་ན་སྒྲུང་མང་པོ་ཞེ་པོ་བཤད་ཡོད་རེད། ལགས་རེད། ད་གང་ལྟར་འདུག་བྱས་ནས་ཨ་ནི་ང་ཚོ་ཕྲག་པ་བབས། ཨ་ནི་ག་ལེ་ག་ལེ་དགེ་བཤེས་ལགས་དགེ་བཤེས་བློ་བཟང་བསྟན་འཛིན་ང་གཉིས་ཐེངས་མང་པོ་ཚོགས་ནས་ང་གཉིས་ཆ་ཤས་མང་པོ་ཅིག་བསྒྲིགས་དེ་བྱས་ནས་ཨ་ནི་མཐའ་མ་མཐའ་མ་དེ་ད་ང་རང་ཚོ་དེ་ག་སེ་དཀའ་ལས་བརྒྱབ་ན་ཞེ་དྲག་ཞེ་དྲག་གྲུབ་འབྲས་ཐོན་ཡས་ཁག་པོ་རེད། དེ་འདྲ་ཡིན་དུས་ཨེ་མོ་རི་ཡུ་ནི་ཝར་སི་ཊི་སྔོན་མ་ནས་སྐུ་མདུན་ལ་ག་རེ་ཟེར་དགོས་རེད། ད་པྲོ་ཕེ་སར་གྱི་གོ་གནས་ཕུལ་ནས་ཐེངས་མང་པོ་གདན་འདྲེན་ཞུས་ས་རེད། དེ་འདྲ་ཡིན་དུས་ཡུ་ནི་ཝར་སི་ཊི་ད་ག་རང་ལ་ཁོང་ཚོ་གིས་བྱེད་ཐུབ་ན་ཡུ་ནི་ཝར་སི་ཊི་གཅིག་ནས་བྱས་ན་ཨ་ནི་ཁོ་ངོས་འཛིན་ཆེ་ཡ་དང་ཁྱབ་ཆེ་ཡ་ཡག་ག་ཡོང་ས་རེད་ལབ་ནས་ཨ་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་འབྲེལ་བ་བྱས་ནས་ད་ད་ལྟ་ཕ་གིར་དེ་ཚོགས་པ་ཚད་ལྡན་ཁོ་རང་བཙུགས་ནས་ལས་ཀ་བྱེད་མཁན་ད་མི་མང་ཐག་ཆོད་ཡོད་རེད། དེ་ལ་གླ་ཕོགས་དེ་ཚོ་ཚད་ལྡན་བརྒྱབ་བྱས་ནས་ད་དགེ་བཤེས་ལགས་དཀའ་ལས་ཞེ་པོ་བརྒྱབ་བྱས་ནས་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། ལགས་སེ། ད་དགེ་བཤེས་ལགས་རོགས་ཅིག་ཆ་མཚོན་པ་ཡིན་ན་ད་དཔེ་མཛོད་ཁང་ནང་ལོགས་ལ་ཕྱག་ལས་མང་པོ་ཅིག་གི་ཐོག་ལ་ད་ལམ་སྟོན་དེ་འདྲ་གནང་དགོས་ཀྱི་ཡོད་རེད། དེ་གཙོས་པའི་ད་ཉིན་ཤར་གཅིག་ནང་ལོགས་ལ་ཡང་དགེ་བཤེས་ལགས་ཀྱིས་ག་རེ་ག་རེ་རོགས་ཅིག་གནང་གི་ཡོད་ན་དེ་ཕྱག་ལས། ད་ཉིན་ཤར་ནི་དམིགས་བསལ་གྱི་ཁྱད་པར་དུ་འཕགས་པ་དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་འདི་རེད་བ། ཨིན་ཇི་སྐད་མ་སོང་ན་ཀོན་ཌི་ཤན། སོ་སོ་གོ་སྐབས་སི་ཅུ་ཨེ་ཤན་ལ་གནས་སྟངས་ལ་བལྟས་ནས་སོ་སོ་བྱེད་སྒོ་རྣམ་གཞག་ཅིག་ཆགས་འགྲོ་གི་འདུག་བ། དེ་རེད་མ་གཏོགས་ངས་ཁྱད་པར་དུ་འཕགས་པ་གང་ཡང་ཡོད་མ་རེད་དེ། ད་ང་རང་ཡིན་ན་བྱེད་སྒོ་རྣམ་གཞག་ཅིག་ང་རང་གི་གཤིས་ཀ་འདྲ་བོ་ཁོ་ལ་ཅིག་ག་རེ་བྱེད་ཤོག་ཟེར་དུས་བྱེད་བསྡད་མཁན་ཅིག་རེད། ད་ལྐུགས་པ་འདྲ་བོ་རེད་ཅེ་ན། སོ་སོ་ཞེ་དྲག་དེ་བྱེད་མ་ཐུབ་ཅིག་ག་རེ་བྱེད་ཤོག་ཟེར་དུས་སློབ་གྲྭ་སྐབས་ལ་ཡང་ཅིག་སློབ་སྦྱོང་སྦྱང་ཟེར་དུས་ཚོ་ཧུར་ཐག་པ་ཐག་བྱས་ནས་ང་ཡག་ཐག་ཆོད། ཨང་ཀི་དང་པོ་ཧ་ལམ་མང་ཆེ་ཨང་ཀི་དང་པོ་གཉིས་པ་རྐྱང་རྐྱང་ཅིག་ལེན་གྱི་ཡོད། དེ་བྱས་ནས་ད་དེ་ནས་མར་འདི་སྐུ་སྒེར་ཡིག་ཚང་ལས་ཀ་བྱས་རེད། དེ་ནས་མར་འདི་བཏང་དུས་ད་དེ་ཞབས་ཕྱི་རང་ཞུ་ཡས་དེ་བསམ་བློ་བཏང་ནས་ད་ལོ་20་ད་ལོ་འགྲོ་གི་ཡོད་རེད། དཔེ་མཛོད་ཁང་གི་འགན་འཛིན་ཆགས་ནས། འོ་དེ་སླེབས་དུས་ད་ག་རེ་ཟེར་དགོས་རེད། བྱས་ཙང་ང་རང་ཉིན་རེ་གི་མི་ཚེ་ནང་ལོགས་ལ་ད་ག་རང་རེད། ཤག་ལ་ཕར་ཕྱིན་ཟེར་ནས་ད་ང་རང་གཅིག་པུ་བསྡད་ཀྱི་ཡོད་རེད། གཞན་དག་རོགས་པ་སུ་ཡོད་མ་རེད། ང་རང་ཁ་ལག་ང་རང་བཟོ་དགོས་ཀྱི་ཡོད་རེད། དེ་ནས་ཅིག་ད་ཟང་ངེ་ཟིང་ངེ་ཟེར་གང་ཡང་མེད་པ་ཡིན་ཙང་ཨ་ནི་ངའི་རོགས་པ་རོགས་ཡོད་ན་མེད་ན་དེབ་རེད། ད་ལྷག་པར་དུ་ད་དུས་ཕྱིས་སུ་ང་ལ་ཅིག་དེ་ཨོན་ལའིན་དྲ་ཐོག་རེད། དེ་མེད་ན་ཨ་ནི་སྤྱིར་བཏང་དངོས་སུ་རེད། དེ་འདྲའི་གཏམ་བཤད་བྱེད་རོགས་མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་བ། མང་པོ་ཞེ་པོ་ཅིག་ཨ་ནི་བཅར་འདྲི་བྱེད་མཁན་ད་ལྟ་བཅར་འདྲི་ཟ་རུ་ད་དེ་འདྲའི་མང་པོ་དྲིས་ཡོང་དུས་ད་ཚོ་ཚང་མ་ལ་ང་དེ་ག་ཟེར་ཅིག་ལྷ་ཁྲ་བའི་རོགས་ཅིག་དོན་ཡས་མི་འདུག་བ། གྲ་སྒྲིག་བྱེད་དགོས་ཀྱི་འདུག་བ། གྲ་སྒྲིག་བྱས་དེབ་དེ་ཚོ་ཀློག་འོ་དེ་འདྲ་བྱས་ནས་ད་ངའི་མི་ཚེ་དེ་འདྲའི་འདྲ་བོ་ཞིག་རེད། མང་ཆེ་ད་དེབ་ཀློག་ཡས་དང་། དུས་ཚོད་ད་མང་ཆེ་དེབ་ཀློག་ཡས་རྐྱང་རྐྱང་རེད། དགེ་བཤེས་ལགས་ང་དུས་ཚོད་ཀྱི་རྐྱེན་པས་ད་དྲི་བ་མཐའ་མ་ཅིག་ཞུས་ཆོག་ཅིག་ཞུ་ཡ་ཡིན། ཨ་ནི་དེ་ཞུ་བསམ་སོང་། ད་དཔེ་མཛོད་ནང་ལོགས་ལ་ད་ཆོས་ཕྱོགས་ཀྱི་བྱེད་སྒོ་གཙོས་པའི་ད་ཡང་སྐད་ཡིག་དང་ད་ག་སྒྱུ་རྩལ་དང་དེ་འདྲའི་རིག་གཞུང་མང་པོ་ཅིག་དེ་འདྲའི་གི་ཁ་ལ་ལས་གཞི་སྤེལ་གནང་གི་འདུག་བ། དེ་ཡིན་ཙང་དེ་འདྲའི་དགེ་བཤེས་ལགས་ཀྱིས་དེ་འདྲའི་མང་པོ་ཅིག་དགོངས་པ་བཞེས་ཡ་གི་ད་ས་བོན་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ ད་གཅིག་དེ་དེ་ཡིན་གྱི་རེད། ད་སོ་སོ་རང་གི་མིའི་གཤིས་ཀ་མ་འདྲ་ཡིན་གྱི་རེད་བ། གཉིས་པ་དེ་མི་སྐུ་མདུན་གྱི་བཀའ་སློབ་ཡང་ཡང་ད་ཉན་ཡས་གོ་སྐབས་བྱུང་བ་ཡིན་ཙང་དེ་གི་རྐྱེན་ཏན་ཏན་བྱས་ཡོད་རེད། གསུམ་པ་དེ་ང་རང་སྤྱིར་བཏང་དྲན་རྒྱུ་རྒོད་པོ་ཡོད། འདྲ་སེ། དེའི་སྒང་ལ་ང་དེབ་འདྲ་མི་འདྲ་ཀློག་དུས་དེ་འདྲ་མི་འདྲ་མཐོང་ཡོང་གི་འདུག་བ། ང་རང་ང་རང་ནེམ་གི་ཡོད། འདྲ་སེ། ད་ཁྱོད་དྲན་རྒྱུ་འབོལ་བ་བྱས་ན་ཉན་གི་རེད་ད་ཟེར། དངུལ་མེད་བ་ཟེར། དེ་ལབ་གི་ཡོད་མ་གཏོགས་ང་དྲན་རྒྱུ་ད་དཔེ་འབོལ་བོ་ཡོད། ཨ་རེད་རེད། དེ་དྲན་རྒྱུ་འབོལ་བོ་ཡོད་དུས་སོ་སོ་ལག་ལེན་བསྟར་ཐུབ་པ་དེ་བསྟར། བསྟར་མ་ཐུབ་པ་དེ་ཡང་སེ་བཤད་ཀྱི་ཡོད། བཤད་ན་ནི་མང་ཚོགས་ནས་མཇུག་མ་ག་ལེ་ག་ལེ་གཞུང་ཡིན་ན་རེད། ག་བ་ཡིན་ན་སྒེར་གྱི་ད་དུས་ཚོད་ལག་ལེན་བསྟར་ཡས་ཁྱད་པར་ཡོང་གི་རེད་བ། དེ་འདྲ་བྱེད་དུས་ད་དྲན་རྒྱུ་འབོལ་བོ་ཡོད། དེ་འདྲ་བྱས་ནས་དེ་གང་དེབ་མང་པོ་ཀློག་གི་ཡོད་ཙང་དེ་རྐྱེན་ཞིག་ཡིན་གྱི་རེད་བ། ལགས་སེ། དགེ་བཤེས་ལགས་ཨ་ནི་དགེ་བཤེས་ལགས་དུས་ཚོད་ཞིག་བཏོན་གནང་བྱས་ང་ཚོ་བཅར་འདྲི་དང་ལེན་གནང་བྱས་དུས་བཀའ་མོལ་ལྷུག་པོ་གནང་བ་ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།